སབ་པྲའིཛ། ངག་དབང་དགའ་ཚོར། གཟུགས་པོ་ག་འདྲ་རིང་པོ་ཆགས་འདུག་ཨོ་ཨ་ཞང་ལགས་ཧག་ཏི་མེ། བདེ་བོ་ཡིན་པས། ཨ་ནི་ཨ་ཅག་པད་མ་བཀྲ་ཤིས་བདེ་ལེགས། གདོང་པ་བསྟན་མ་རེད། ལག་པ་བསྟན་ཆོག་ར། པཱ་ལགས་ཀྱི་པར་དང་ཨ་མ་ཁོ་རང་ཚོ་ནང་མི་གི་པར་ཡོད་རེད་དེ་ལ་དེ། ཨ་ནི་happy birthday. Happy birthday to you. Happy birthday. ཡག་པོ་དེ། ནང་འགྲོ་སེ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་དུ་ཆེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན་དེ་རིང་སབ་པྲའིཛ་ཅིག་ཡིན་ར། ཨ་ནི་སབ་པྲའིཛ་དེ་སུ་ལ་ཡིན་ལབ་ན་ངའི་ཨ་ཅག་གི་བུ་མོ་ངག་དབང་དགའ་ཚོར། ཨ་ནི་མོ་རང་བར་ཐ་ཌེ་འཁེལ་ཡོད་ར་དེ་རིང་། ཨ་ནི་མདང་དགོང་མོ་རང་གི་ཨ་མ་ང་ལ་ཁ་པར་སླེབས་སོང་ར། ཨ་ནི་མོ་རང་བུ་མོ་གི་བར་ཐ་ཌེ་ཡིན། ཁྱོད་ཚོ་ཡོང་ཐུབ་ན་ཤོག་ལབ་སོང་ར། ཨ་ནི་མོ་རང་འགྲོ་ཡོད་ན་ཨ་ཞང་སླེབས་ན་དཔེ་དགའ་ས་ལབ་སོང་ར། ཨ་ནི་དེ་འདྲ་སོང་ཙང་ཁྱོད་ཚོ་གཉིས་ཤོག་ལབ་སོང་ར། ཨ་ནི་ང་ཚོ་གཉིས་ཀྱིས་ངས་ཕར་ལན་སྤྲད་ར་མོ་རང་ལ། ཨ་ནི་ཡོང་ཐུབ་ས་མ་འགྲོ་ལབ་ཡ་ར། ཨ་ནི་ད་ཡོང་མ་ཐུབ་ན་གལ་ཡོད་མ་རེད་ལབ་སོང་ར། ཨ་ནི་དེ་འདྲ་བྱས་ནས་ང་ཚོ་སྐད་ཆ་འགྲོ་མཚམས་བཞག་ཕོན་བཞག་བཞག་ཡ་ར། ཨ་ནི་བསམ་བློ་ཡག་པོ་བཏང་དུས་ག་དུས་སྙིང་རྗེ་མོ་རང་ཨ་ཞང་དེ་ཚོ་ཡོང་ན་དགའ་ས་ལབ་ར། ཨ་ནི་འདི་བྱས་ནས་ང་ཚོ་གཉིས་འགྲོ་ཡ་ར་དེ་རིང་ད་ལྟ་ལམ་ཁ་ལ་ཐོན་འགྲོ་ཡོད་ར། ཨ་ནི་མོ་རང་ལ་སབ་པྲའིཛ་བྱས་ཡ་ར། ང་ཚོ་གཉིས་སླེབས་ཡོད་ལབ་མེད་ར་ད་ལྟ། ཨ་ནི་མོ་རང་ལ་དེ་རིང་སབ་པྲའིཛ་ཅིག་སྤྲད་ཡ་ཡིན་བར་ཐ་ཌེ་དེ་ལ་ར། རེད་རེད་རེད། ཨ་ནི་མོ་རང་གི་ཁ་ལོ་ད་བུ་སེ་ཀེན་ཌ་སེ་ཊར་ཌེ་མི་འདུག་ཨ་ནི་མོ་རང་གཅིག་པོ་དང་ཨ་ནི་མོ་རང་གི་ད་ལྟ་སྤུན་ཀྱག་བུ་ཆུང་མ་དེ་མ་གཏོགས་ཡོད་མ་རེད་ར། ཨ་ནི་ང་ཚོ་གཉིས་ཕར་འགྲོ་མཉམ་དུ་སེ་ལི་བྷེ་རེཊ་བྱས་ར། རེད་རེད་རེད། ཨ་ནི་མོ་རང་མཉམ་དུ་དུས་དང་རྣམ་པ་ཀུན་ཏུ་ང་ཚོ་བར་ཐ་ཌེ་དེ་འདྲ་བཏང་ཡ་རག་ཡོད་མ་རེད་ཚེ་རིང་། རག་ཡོད་མ་རེད། ང་ཚོ་གཉིས་ཡོང་ན་དགའ་ས་ལབ་སོང་ར། དེ་བྱས་ནས་ང་ཚོ་གཉིས་འགྲོ་ཡ་ཡིན། ཨ་ནི་མོ་རང་ལ་སབ་པྲའིཛ་ཞིག་སྤྲད་ཡ་ར། རེད་རེད་རེད། ཨ་ནི་མཉམ་དུ་དུས་ཚོད་སྐྱིད་པོ་བྱས་ནས་སྐྱེལ་ཡ་ཡིན། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས་ཚང་མ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད་ར་ཚེ་རིང་། རེད་རེད་རེད། ཡ་ཡ། ཨ་ནི་ང་ཚོ་ད་ལྟ་ཕར་ཐོན་འགྲོ་ཡ་ར། ཨ་ནི་ཚང་མ་བརྙན་ཐུང་སྤྲོ་བོ་ཡོང་རེ་བ་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཇ་འཐུང་ས་སླེབས་སོང་ར། དེ་ལ་ཇ་ཅིག་འཐུང་ཨ་ནི་ང་གཉིས་ཁ་ཐུག་ཕར་འགྲོ་ཡ་ཡིན། ཨ་ནི་ང་ཚོ་དེ་ཇ་འཐུང་ས་ཡོད་ན་མེད་ན་གོ་པལ་པུར་རེད། དེ་ལ་དེ། དེ་ལ་སླེབས་དེ་རེད། ཇ་འཐུང་ས་ཡོད་ན་མེད་ན་བྷི་རེག་ཅིག་བྱེད་དགོས་ར། ནས་ཁོ་རང་ཇ་ཅིག་འཐུང་ར་ཚེ་རིང་། བཀྲ་ཤིས་བདེ་ལེགས། ཇ་ཅིག་འཐུང་ར་ཇ། ང་ཚོ་ནམ་རྒྱུན་ནས་འདིར་སླེབས་པ་ད་ཚང་མ་འཐུང་ལེ་ར། ཇ་ཅིག་འཐུང་། དེ་ལ་རེད་དེ་ཇ་འཐུང་ས། ཇ་འཐུང་ས་སྐྱིད་པོ། ཀོ་ཧྥི་ཅིག་འཐུང་ར། འདི་ལ་རེད་ཇ་འཐུང་ས། འདི་ཚེ་རིང་། ཇ་ང་། ཨབ་ན་ཚེ་རིང་ཇ་ང་ཞིག་ག་རེད་ལ། बहुत कम। འདི་ཇ་ཀམ་ཀམ་ལེ། चीनी बहुत कम। ཨོ་ཡ། ཨ་ནི་དེ་རིང་ག་འདྲ་འདུག་ད་འཚོ་བ། ད་དེ་རིང་ངག་དབང་དགའ་ཚོར་བར་ཐ་ཌེ་ལ། ངག་དབང་དགའ་ཚོར་བར་ཐ་ཌེ་ལ་མོ་རང་གིས་ཧ་གོ་ཡོད་མ་རེད། རེད་རེད། མི་གོ་ཤོག་ལེ་རེད། ང་ཚོ་གིས་ཧ་གོ་དོ་རེད། མོ་རང་གིས་ཤོག་ལེ་རེད། དེ་ཡིན་ན་ཡང་ང་ཚོ་འགྲོ་ཐུབ་ས་མ་རེད། ད་རེས་ལས་ཀ་འདུག་ལབ་ནས་ང་ཚོ་འགྲོ་ཡོད་མ་ར། འགྲོ་གི་མིན་ལ་ར། ད་དེ་རིང་མོ་བསམ་པ་ལ་སླེབས་ཡོད་མ་རེད་བསམ་གི་རེད། རེད་རེད། ང་གཉིས་ཡིན་ན་ཧོབ་ཏེ་ག་ནང་ལ་ཡང་འཛུལ་ཚར་ར། རེད་རེད་རེད། དེ་མིན་ག་ན་ཡང་ང་གཉིས་ཧ་གོ་ཡོད། རེད་རེད། གཅིག་བྱས་ན་ཁོང་ཚོ་སྔོན་ལ་སླེབས་ཡ་ཉེན་ཁ་ཡོད་རེད། ཧ་གོ་མ་རེད། ད་སྒོ་རྒྱབ་ལོགས་ནས་སབ་པྲའིཛ་སྤྲད་རེད་ཡ། སྒོ་རྡུང་། ནས་ཁོ་གཉིས་སླེབས་མེད་ན་སབ་པྲའིཛ་ཡག་ཤོས་རེད། རེད་རེད། ཡ་ཡ། ནི་ད་འདི་ལ་ཇ་ཅིག་འཐུང་ནི་ཕར་འགྲོ་ཤོག་ར། རེད། ཨ་ནི། ད་སྔ་མོ་རེད་དེ། ཉི་མ་མཐོང་རུ་འགྲོ་རུ་མ་ཆུ་ཚོད་3་དང་ཕྱེད་ཀ་སྔ་ཡོད་རེད། 3་དང་ཕྱེད་ཀ་ར། ང་ནི་4་དང་ཕྱེད་ཀ་ལ་ཕར་སླེབས་ཡོད་ཀྱི། ཁོ་ཚོ་སྔ་བ་4་དང་ཕྱེད་ཀ་ལ་སློབ་གྲྭ་གུང་སེང་བཏང་གི་ཡོད་ཀྱི་རེད། སེ་ཀེན་ཌ་སེ་ཊར་ཌེ་ཡ། རེད་རེད། ཡ་ཡ་ཡ། མོ་ཊ་ར་བཀག་ས་ར་ཡིན་ཧ་མ་སྟེ་ར་བ་ཤོག་ལ་མ་ལ་མེད། ལས་བྱེད་དེ་ཚོ་སེ་ཀེན་ཌ་སེ་ཊར་ཌེ་ཡིན་གྱི་ར་ནི་ཡང་ལས་བྱེད་ཡོད་མེད་གང་ཞིག་ར། རེད་རེད་རེད། མོ་ཊ་བཀག་ས་རང་འགྲིག་ས་རེད་ཡ། ཕ་ལ་མོ་ཊ་བཀག་ས་ཨེ་ཅག་སིང་པོ། གངས་སྐྱིད་ལ་ཡ། རེད་རེད་རེད། མོ་ཊ་བསྡད་ས་དེ་ག་ན་བསྡད་དགོས་ཐོ། མོ་ཊ་ཡ་ཨ་ཅེ་ཚང་བསྡད་ར། བར་ཐ་ཌེ་དང་། ཆ་ལ་ཁ་ལག་མཉམ་དུ་ཟ་བསྡད་རེད་ཡ་དེ་རིང་། རེད་རེད། ལས་བཞིན་ར། ཨོ་ཁེ། ཏག་ཏག་རེད། ལོ་གཅིག་ལ་བར་ཐ་ཌེ་ཚར་གཅིག་མ་སླེབས་ཡ་མ་ར་མ་ར། རེད་རེད་རེད། ཨ་ནི། གཞན་པ་ལས། སབ་སི་ཀ་རའི་བར་དེ་ཚོ་ལ་གཅིག་ལས། སབ་སི་ཀ་རའི་བར་དེ་ཚོ་ལ་ག་རེ་ལབ་ཡ་ཟེར་ན་ཨ་ནི་ད། ངག་དབང་དགའ་ཚོར་གྱི་སྤུན་ཀྱག་བུ་མོ་ཡོད་ཀྱི་ཅི་བུ་མོ་དེ་རིང་བར་ཐ་ཌེ་ར། ཡིན་ནི་ག་ཟེར་ནི་ཀེག་དེ་ང་རང་ཚོ་སབ་སི་ཀ་རའི་བར་དེ་ཚང་མ་ཆ་ལ་ཟ་ཡོད། རེད་རེད་རེད། ར། ཨ་ནི་མོ་རང་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ར། མོ་ར་བྱ་བ་ལམ་འགྲོ་ནད་མེད་ཚེ་རིང་ནི་མུ་མཐུད་ནས་སློབ་སྦྱོང་ཡག་པོ་རེ་བ་ཞུ་ར། མ་འོངས་པ་ལ་ཨ་མ་ལ་ཕན་ཐོགས་ཡ། རེད་རེད། ཡ་ཡ། ཏིང་ཏིང་བྱེད་དགོས་ར། ཡ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཨ་ཅག་པད་མ་གི་ནང་སླེབས་ཚར་སོང་ར། ཨ་ནི་ཁོང་ཚོ་གཉིས་སླེབས་ཡོད་མེད་ཧ་གོ་མ་སོང་ར། ད་ཡར་འགྲོ་དགོས་ར། སླེབས་མེད་ན། ལྡེ་མིག་ག་བ་ཆགས་མེད་ང་ཚོ་གཉིས་ཧ་གོ་ཡོད་ར། ཨ་ནི་དེ་ད་ལས་གང་སྐྱིད་ལ་ར། ད་ང་ཚོ་ལ་སར་པ་རའི་སི་སྤྲད་ར་ད་དེ་རིང་ར། སར་པ་རའི་སི་སྤྲད་ར་ད་སར་པ་རའི་སི། སར་པ་རའི་སི་སྤྲད་རེད་ལ་དེ་རིང་ཡོད། ཨ་འདི། འདི་གངས་སྐྱིད་སློབ་གྲྭ། ད་ང་ཚོ་ཡར་ཁང་ལི་ར་རུམ་ལི་ར་སྟོན་གོ་ལོ་ཁྱེད་རྣམ་པ་ཚོ། ཨོ་ཁེ་རྣམ་པ་ལི་ཚང་མ་ད་ང་ཚོ་ནང་སླེབས་ཟེར་ར། ཀི་ཁོང་ཚོ་སླེབས་ཟེར་དེ་གློག་པར་དུ་སླེབས་ཟེར་ཡ་ཁ་ཚང་། སླེབས་ཚར་ཞིག་ཡ་ནང་ལ་གློག་པར་ད་དེ། དེ། འགྲོ། སར་པ་རའི་སི་ཡ། ཧ་ལོ། དེ་ང་ཚོ་སླེབས་ཚར་ཡིན། སར་པ་རའི་སི་ངག་དབང་དགའ་ཚོར། གཟུགས་པོ་ག་འདྲ་ཡོད་པ་བྱུང་འདུག་ཨོ་ཨ་ཞང་ལ་ཧག་ཏི་མེ། བདེ་བོ་ཡིན་པས། དེ་རིང་བར་ཌེ་ར་ཏག་ཏག་སླེབས་ས། མདང་དགོང་ང་ཚོ་སླེབས་མེད་ལ་ཡིན་ད་ཡ། དེ་སྐར་མ་བསོད་ནམས་ག་འདྲ་ཆེན་པོ་ཆགས་ཤག་ཨོ་ཧོ་ཧོ་ཧོ། ཆེན་པོ་དཔེ་ཆགས་ཤག་བཀྲ་ཤིས་བདེ་ལེགས། དེ་ཨ་ནི་ཨ་ཅག་པད་མ་བཀྲ་ཤིས་བདེ་ལེགས། གདོང་པ་བསྟན་ཡོད་མ་རེད། ལག་པ་བསྟན་ཆོག་ར། ཨ་འདི་ཨ་ཅག་མོ་རང་གི་བར་ཌེ་གྲ་སྒྲིག་བྱས་ཚར་ཤག་ལ་ཡིན་དེ། ཝའོ་ཌེ་ཀོ་རེ་ཤན་ཡག་པོ་བྱས་ད། ང་ཚོ་མདང་དགོང་སླེབས་མེད་ལ་ཡིན་པ། ཐོབ་རྒྱག་དགོས་ཀྱི་སར་པ་རའི་སི་སྤྲད་ནས་སླེབས་ཡིན་པ། དེ་ད། སར་པ་རའི་སི་སྤྲད་དགོས་བསམ་ས། ཨོ་ཡག་པོ་བྱས། ཨོ་ཡི་ཀེ། ཀེག་ལྔ་ཚར་རེད། དེ་ད་ཀེག་གཏུབ་པའི་ད་ངག་དབང་དགའ་ཚོར་ལགས་དེ་ལ་བཞུགས་ད། དེ། ཡག་པོ་འདུག་ཁྱོད་ཚོ་ཆུ་ཏི་ག་དུས་བཏང་ཡིན། ད་ལྟ་ར་བཏང་ཟེར། ནས་ད་ལྟ་ར་སླེབས་ཤིག་དེ། ཨ་ལེ། ཨ་ནི་བར་ཌེ་སར་པ་རའི་སི་ཨ་ཞང་ལས་ར་དགའ་ཟེར། དགའ་ད་ཞིག་སྙིང་རྗེ། ཨོ་འབུར་རྡོ་མེད་ཡག་ཆགས་ད། ཡག་པོ་ཆགས་ཤག་སྙིང་རྗེ། རྡོ་རྗེ་ཡོད་མ་ར། ཅོ་ཅོ། ཅོ་ཅོ་གོང་ཚད་ཡོད་མ་ར། འདི་ད་ང་ཚོ་དེ་ལ་ནང་ལ་སླེབས་ཚར་ཡ་ར། ནི། དེ་རིང་ངག་དབང་དགའ་ཚོར་གི་བར་ཌེ་སྐྱིད་པོ་བྱས་ནས་བཏང་ཡ་རེད་ང་ཚོ་ར། རེད་མ་རེད་ཚེ་རིང་། ཡིན་རེད་ཡིན། དེ། ད་ད་དེ་བར་ཌེ་གྲ་སྒྲིག་གང་ཚ་ཆགས་ཚར་ཡ། ཨ་ནི་དེ་ལ་ཟ་ཡ་ཉོས་ཤག་འདི་དེ། འདི་བྱས་ནི། ཨ་ནི་སྤུ་གུ་སྐད་བཏང་ཡོད་མ་རེད་ཁྱེད་ཚོ། ག་ངོ་ཤེས་པ་མེད་གྲོགས་པོ་གྲོགས་མོ། འདི་ལ་ཡོད་མ་ར། ཨ་ཁྱོད་ཚོ་གཅིག་པུ་བཏང་ཡ་རེད། ཨོ་ཁེ་འདི་ད། བར་ཌེ། ལོ་ག་ཚོད་ཆགས་ཡོད་རེད་ངག་དབང་དགའ་ཚོར། ལོ་15། ལོ་15 བར་ཌེ་རེད་ནི། དེ། པཱ་ལགས་ཀྱི་པར་དང་ཨ་མ་ཁོ་རང་ཚོ་ནང་མི་གི་པར་ཡོད་རེད་དེ་ལ་དེ། ཨ་ནི་ཧེ་པི་བར་ཌེ། བར་ཌེ་གརལ། དེ། ཌེ་ཀོ་རེ་ཤན་ཡག་པོ་བྱས་འདུག་ཨ་མ་གི། སྙིང་རྗེ། མོ་རང་གཅིག་པོ་ར། ཡག་པོ་ཆགས་ཤག་ད་ཁ་ལག་ག་རེ་ཟ་ཡ་ཡིན་ན། ང་ཚོ་ལ་ཁ་ལག་ཞིམ་པོ་སྤྲད་མེད། ད་ལྟ་རང་སླེབས་མ། ཨ་ལེ་ད་ལྟ་རང་སླེབས་ལ། ད་ལྟ་རང་སླེབས་ལ་ར་ཨ་ནི། ཨ་ནི་ང་ཚོ་ད་ལྟ་ཏིས་རྗེས་ལ་བར་ཌེ་བཏང་ཨ་ནི་དགོང་དག་ཁ་ལག་ཟ་ཡ་ར། དགོང་དག་ཁ་ལག་མགྱོགས་པོ་ཟ་ཡ་ར་ག་ལེ་ཟ་ཡ་ར། མགྱོགས་པོ་ཟ་ཡ་ར། ཨ་ནི་མགྱོགས་པོ་ཟ་ཡ། ང་ཚོ་ད་ལྟ་བར་ཌེ་བཏང་ར་ཨ་ནི་དེ་རྗེས་ལ་དགོང་དག་ཁ་ལག་ཟ་ཡ་ར། ཨ་ནི་བར་ཌེ་བཏང་གི་ར་ཨ་ནི་ཁྱེད་རྣམ་པ་ཚོར་སྟོན་གོ། བརྙན་ཐུང་སྤྲོ་ཡོང་རེ་བ་ཡོད། ཨ་ནི་མོ་རང་ལ་སར་པ་རའི་སི་ཆགས་སོང་ར། ཡ་ཡ་ཏིང་ཏིང་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་རེ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ལྷོད་ལྷོད་ཅིག་བསྡད་བསྡད་ར། ཨ་ནི་ངའི་ཨ་ཅག་གི་བུ་ཆུང་བ་ཀརྨ་བསོད་ནམས་ལགས་ནི་ཁོ་རང་སློབ་གྲྭ་གི་དེ་ཅིག་ཉོ་ཡ་བསྐུར་ཞིག་ར། ང་ལ་ཉོ་ལ་དེ་ཞིག་ར། ག་ཚོད་རེད་དེ་ལ། འདི་50། 50་རེད། ཨ་ཞང་ང་གཉིས་གཅིག་གཅིག་ཉོ་གོ་ལོ། ག་རེ་དེ་སློབ་གྲྭ་ཅིག་ག་རེ། ཨོ་ལེ། དཔེ་སྟོན། ད་ང་བོད་ཡིག་ཡག་པོ་ཡོད་མ་རེད་ད། ང་འདི་ཀློག་ཤེས་པ་རེད། རྩེད་མོ་རྩེ་ད་ཀློག་ཡ་མོ་ག་འདྲ་ལྟ་བ་ཡིག་ཡ་ལྟ་གོ་ར། ཁ་བྲིས། དཔེ་སྟོན་ན་ཆུང་ཚགས་པར། ཨ་ལེ། དེ་དཔེ་སྟོན་ན་ཆུང་ཚགས་པར་ལ་ཟེར་ཡ་མོ་བོད་ཡིག་ཡག་པོ་ད་དེ། ཉོ་ཡ་ང་ཚོས་གཅིག་གཅིག་ཉོ་གོ་ལོ། ལ། ང་ཚོས་གཅིག་གཅིག་ཉོ་ཡ་སྒོར་མོ་50 50་རྒྱག་ར། དེ་ལ་བཞག་ཤིག་ཏིས་རྗེས་ལ་པེ་ཤ་སྤྲད་གོ་ལོ། ང་ཚོ་ད་ལྟ་ཕར་ལ་འདི་ཨ་མ་གི་འདི་སྤྲད་དེ་ཅིབ་སི་འདྲ་བོ་དང་ཅིག་དོ། འདི་ངས་སྟོན་གོ་ར། ད་ཏིས་རྗེས་ལ་ང་ཚོ་བར་ཌེ་ཡ་འགོ་བཙུགས་ཡ་རེད་ཡ། མོ་རང་གི་བར་ཌེ་རེད། ཨ་ནི་ཚང་མ་གིས་མོ་རང་ལ་ཝིཤ་བྱེད་ཤ་ར་བྱེད་ལ་ཡ་ར། དེ་སྙིང་རྗེ་ཆགས་ཤིག་དེ་སྐྲ་དེ་ཚོ་རིང་པོ་ཆགས་ར་བ། མོ་ག་ད་ཆེ་ཆེ་སྙིང་རྗེ་ཆགས། དེ་ད་ཕར་ལ་འགྲོ་གོ་ར། ཐབ་ཚང་ནང་ལ་ཨ་མ་སྟོན་ཡ་མ་ད་ཡིན་ན་ཡང་། ཨ་ནི་ག་རེ་བྱེད་ལྟ་གོ་ར། དེ་ཕར་ལ་དེ་སྐྲ་དེ་ཁོང་ཚོ་ཉོ་ཡ། དེ་མོ་རང་ལོ་15་འཁོར་གྱི་ཡོད་རེད་ཡ། ཨ་ནི། ད་ང་ཚོ་བར་ཌེ་འགོ་བཙུགས་ཤག་འོ་ར། ཚེ་རིང་ཡིན་ད། དེ་ས་ཡི་ལ་ཤོག་ད། ཁྱེད་ཀྱི། ངག་དབང་དགའ་མཚོ་གི་སྐྱེས་སྐར་ལ། བཀྲ་ཤིས་བདེ་ལེགས། ངག་དབང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། Happy birthday to you. Happy birthday to you. Happy birthday ངག་དབང་དགའ་མཚོ། Happy birthday to you. ཡ་ཕུ་རྒྱབ། ཡ་ཕུ་རྒྱབ་ས་ཞིང་། ཡ་ད་མོ་རང་རྒྱལ་ར། ཨ་ནི་མོ་རང་ལོ་15་འཁོར་གྱི་རེད་ར་ད་ལོ། ཨ་ནི་ཚང་མ་གིས་མོ་རང་ལ་ཝིཤ་བྱེད་ཤར་བྱེད་ལ་ཡ་དེ། ཨ་ནི་མོ་རང་གི་སྤུན་ཀྱག་ཆུང་བ་ཀརྨ་བསོད་ནམས། ད་ཡིན་ད་ངག་དབང་དགའ་མཚོ་ཀེག་གཏུབ། ད་དེ། དེ་ཀེག་གཏུབ། དང་པོ་དེ་ཀེག་ད་འདི་ལ་མོ་རང་ཇི་མིན་བྲིས་ཤིག་དེ། ངག་དབང་དགའ་མཚོ། འདི་དང་པོ་ངེད་ལ་དཀོན་མཆོག་ལ་ཕུལ་ར། ནི་ཨ་མ་དེ་ལ་ཡོད་རེད་ད་ས་ཡིད་ལ། ལག་པ་བརྡབ་དེ་ཤི། ཏེ་རེ། འདི་ལ་ཟ་ཡ་ཞིམ་པོ་ཞིམ་པོ་བཞག་ཤི་ར་དེ། དེ་ཟ་ཡ། དང་པོ་ངེད་ལ་དེ་དཀོན་མཆོག་ལ། འདི་པཱ་ལགས་འདི་པ། པཱ་ལགས་འདི་པཱ་ལགས། ར། ཁྱེད་རྣམ་པ་ཚོ་གི་པཱ་ལགས་ལ། དེ་ཀརྨ་བསོད་ནམས་ཁོ་རང་བཞག་དུས། ཕར་བཞག་བཞག་དེ་ར། ཁོ་རང་སྐྱག་རོ་སྟེ། ད་ཤོག་འདི་ཨ་མ་ལ་སྤྲད། དང་པོ་གཏུབ་ནས། Dear Mom། མོ་རང་གི་ཡོད་ན་མེད་ན་ཨ་མ་ལ། ཁ་གདངས། ཨོ་ཁེ། དེ་ད་ཤོག Okay, thank you. ང་ཚོ་ཀེག་གཏུབ་ཚར་ཡིན་དེ། ད་ལེའུ་གཉིས་པ། དེ་ལོ་ད་ལེའུ་གཉིས་པ། དེ་ཨ་མ་གི་ཕ་ར་བུ་མོ་ལ་སྤྲད་དེ། ད་ཀརྨ་བསོད་ནམས་ངག་དབང་དགའ་མཚོ་ལ་སྤྲད་ཁ་ནང་ལ་དེ་ཀེག་གཏུབ་ནས། དེ་ཁ་ནང་ལག་པ་ཅན་སྤྲད། གཏུབ་ནས། གཏུབ་ནས་སྤྲད། ཆེན་པོ། འདི་གི་རེད་ད། ལག་པ་གི་ཨོ་འདི་འདྲ་སྤྲད་ཤག་འདི་གོ་ར། ཨོ་ཁེ། ཡ་ཚེ་རིང་། ངག་དབང་དགའ་མཚོ་ལ་གཏུབ་ནས། རྟེན་འབྲེལ། ཀེག་སྙིང་རྗེ་འདུག་ག་བ་ནས་ང་ཡི་པད་མ། ཨ་ལེ་ད་ཤོད། དེ། ད་ཨ་ཞང་གི་དེ་སྤྲད་འོ་ར། ཡ། སྣང་ག་ལ་ཀུ། ཡ། དགོངས་དག་ང་ནི་ཁྱོད་དགོངས་མེད། དེ་ད་ང་ཚོ་ཀེག་སྤྲད་ས་ཡ་ར། ད་ང་ཚོ་ཁ་བཏགས་གཡོག་ར་མོ་རང་ལ། འདི་ལ་ཁོ་རང་གི་ད་ལྟ་པཱ་ལགས་ལ་ཕུལ་ཡ་ར། We miss you. ཡ་ཡ་ད་ང་ཚོ་ཁ་བཏགས་གཡོག་རེད། དང་པོ་ཨ་མ་གི་གཡོག་རེད། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ད་འདི་ནེག་སི་ཚེ་རིང་། ཚེ་རིང་། དེ། དེ་ད། ང་ལ་དེ་ད། ཨོ་ཁེ། འདི་ང་འདི་ཡིན་ར། ངག་དབང་དགའ་མཚོ་བཀྲ་ཤིས་བདེ་ལེགས། ཨ་ཞང་རྔན་པ་ག་ཚོད་བྱས་ལོ། ཨ་ཞང་ང་ཚོ་གཉིས་ཆ་མཉམ་དུ་ལོ། འདི་སྤོ་སྤོ་གི་བསྐུར་སོང་། ཚར་དང་པོ་སྤོ་སྤོ་གི་བསྐུར་ད་ད་དེ། པེ་ཤ་སྤོ་སྤོ་པེ་ཤ་འདི་ལོ། ཅོའི་སི་གཉིས་བྱས་ར། འདི་རྔན་པ་གཅིག་བྱས་ར། འདི་གཉིས་ཉོས་ཡོད་ར། ཧོབ་དགའ་བོ་བྱེད་པའི་རེ་བ་ཡོད། ད་ལྟ་ཨན་བོག་སིང་བྱས་ན་འགྲིག་གོ་རེད་ཡ། རེད་རེད་རེད། དེ་ན་ཆ། འདི་ཨན་བོག་སིང་བྱས་ན་འགྲིག་གོ་རེད། ཡ་ངས་བཟོ་བི་ཌིའོ་ཚེ་རིང་ལགས། འདི་ད་ང་ཚོ་འདི་མོ་རང་ལ་རྔན་པ་འདི་གནང་བ་འགྲོ་འདི་ལྟ་འོ་ར། འདི་པ་ཆི་ཞིག་ད་ཉོ། ཊོ་ལི་པེ་པར་ཡོད། ཊོ་ལི་པེ་པར། ནབ་ཀིན་པེ་པར་ཡོད། གདོང་པ་འདི་ཆི་ཤོག་ཊི་ཤུ་པེ་པར་ཨང་། ད་འདི་རྔན་པ་འདི་མོ་རང་སྤྲོ་བོ་ཡོང་རེ་བ་ཡོད་ར། ག་རེ་ཡིན་པ་འདྲ་བོ་འདུག་ངོ་ལ། ཕོན། ཕོན་མ་རེད། བ་ཇེཊ་ཉུང་ཉུང་རེད་ལོ། ནི་མོ་རང་ལ་དགའ་བའི་རེ་བ་ཡོད། ཡག་པོ་དེ། ནག་འགྲོ་སེ། ལ་བུ་བུ་འགྲོ། འདི། ཨོའེ་དེ་ངོ་ང་ཚོ། དེ། དེ་ལ་པུ་པུ། འདི་ཀ་ལར་ཡ་ནང་ལོགས་ག་རེ་ཡིན་མིན་ཧ་གོ་མ་ལ་ཟེར་ར། ཁྱོད་རང་ད་མེད་ནང་ལོགས་ལ་གཅིག་ལི་ལ་ཟེར་ཡ། ད་ཁྱོད་ག་ལི་ད་ཨན་བོག་སི་བྱེད། ག་ལི་དེ་ལྟ་འོ་ཡ། ག་རེ་ཡིན་པ་འགྲོ་དེ་ཁྱོད་རྣམས། ང་ལ་པིང་དགོས་ཡིན་ཁ་ཡ། པིང་ཨ་ལེ། འདི་ཁྱོད་རང་ཇོ་ལ་ལ་ལྟ་ན་ཡ་སྙིང་རྗེ་ད། དེ་ཀ་ལར་ག་རེ་དེང་ལྟ་གོ་མ་རང་ལ། ཨོ་པིང་ལ་ས་ད་ད་མོ་རང་། ག་རེ་ལི་ཤི་ད་ག་ལ། པིང་ཡིན་པ་ཤོག་པིང་ཡིན་པ་ཤོག་པིང་ཡིན་པ་ཤོག་པིང་ཡིན་པ་པིང་ཡིན་པ་ཤོག་པིང་ཡིན་པ་ཤོག་པིང་རེད་མི་འདུག་དེ་ཀ་ལར་སྟོན་ད། པིང་རེད་ཤག་ལག་པ་པིང་རེད་ཤག་པིང་མིག་སི་འགྲོ་འདུག་གེ། ད། པར་པལ་ད་ཅིག་ཡ་མིག་སི་འགྲོ་རེད་ཤག་བོག་སི་རེད་བོག་སི། དེ་སྙིང་རྗེ་ད། ཨ་ནི། མོ་རང་རྔན་པ་གནང་བ་འགྲོ་ཟེར་ཨ་ནི་ང་འདོད་པ་ཁེངས་ཟེར་ཡ། གཞན་པ་དེ། གཞན་པ་དེ་ད་གིབ་ཆུང་ཆུང་རེད། ཡང་གནང་བ་ཡོད་འགྲོ་ཡོད་རེད་ལག་རེད་ཤག་འདི། པིང་འདོད་དེ་ན་མི་འདུག་འདི་རང་རེད་ཤག་ད་འདི་འདི་ཀ་ལར་ལེགས་ས། པར་པལ་ཀ་ལར་འགྲོ་ལེགས། ད་འདི་ཀེག་འདི་ག་རེ་བྱ་ཡ་རེད། སྤུ་གུ་དེ་ཚོ་ལ་སྤྲད་རོགས། འདི་ལ་སྤུ་གུ་ཡོད་ར་ད་ད་ཁྱེད་རྣམས་སློབ་གྲྭ་སྤུ་གུ། ཊི་ཤར་ཅིག་པཱ་ལགས་ཀྱི། སྤོ་སྤོ་གི་ཉོས་སུ་ད་ལོག་འདི་ཚང་མ། འདི་ཡང་ཕ་གི་དེ་ངའི་བདམས་ཡིན་པ། ལ་སྤོ་སྤོ་དེ། གདོང་འདི་ཡོད་མ་རེད་ལགས་སུ་ལ་རེད། མ་རེད་དེ་བེག་ཁ་ལ་བཏང་ན་ཁག་པོ་ཆེ་ཡོད་མ་རེད་ཡ། ནང་ལ་བཞག་ཡ་མ་རེད་ད། དེ་མོ་རང་ཊི་ཤར་གནང་བ་འགྲོ་ཡོད་ཀྱི་རེད། ཨ་ཞང་གི་བདམས་ད་ལོ། ཡག་པོ་དེ། ཡག་པོ་ད། རྒྱབ་ལོགས་སྙིང་རྗེ། དེ་རྒྱབ་ལོགས། མོ་རང་གནང་བ་འགྲོ་ཟེར་ར། ད་ང་ཚོ། ཁ་ལག་ག་དུས་ཟ་ཡ་རེད། ཁ་ལག་ཆུ་ཚོད་ག་ཚོད་ཟ་ཡིན། ད་ལྟ་ཆུ་ཚོད་6་པ་ཟ་ཡིན། ཨོ་ཁེ་ད་ང་ཚོ་དེ་ལ་ཁ་ལག་ཟ་ནི་དེ་འདི་ཟ་འོ་ར། ཇུས་ཚོ་བཏུང་གོ་ར། རེད་རེད་རེད། འདི་ཌུབ་ལི་ཀེཊ་རེད་རྒྱ་གར་བཟོ་རྒྱུ་རེད། ཨོ་རི་ཇི་ནལ་དེ་ཡང་རྒྱ་མིས་བཟོ་རྒྱུ་ར། དེ། ཡག་པོ་དེ། བེག་ལ་ལ་བཏགས་ལོ། ཨོ་ཁེ་མོ་རང་གནང་བ་འགྲོ་ཤི། དགའ་སེ། དངོས་གནས་དགའ་སེ། 1000་ཡིན་བསམ། ཨ་ཞང་གི་འབྱོར་དེ་དེ། ཨ་འགྲོ་གྲོགས་མོ་མང་ཆེ་ཡོད་ད་ར། ཨ་ལེ། ད་འགྲིག་ཤི། ང་རང་གི་གདམ་གའི་ནོར་མི་འདུག་ར་ཏག་ཏག་ཁོ་རང་མོ་ར་ལ། ང་མཐོང་ས་ཚོང་ཁང་ན་ཡ། ཨིན་གྱི་ཉོས་ཡིན་པ་བེག་ལ་ལྟ་ཡ་ཆེད་དུ་ཡ། ནི་ཊི་ཤར་དེ་པཱ་ལགས་ཀྱི། རེད་ཡ། མོ་ར་དགའ་ཤི་བེག་ལ་ལྟ་ན། ཡ་ཡ་ཡ། ཁོ་ལ་ངས་ཉོ་གོ་ཀརྨ་བསོད་ནམས་ལ་བེ་ཅིག་ཉོ་འདུག་ཡ་ག་ལེ། ཆུ་ཚོད་ཉོ་གོ་ལོ། ཡ་ཡ། ཨོ་ཁེ་ད་ང་ཚོ་དེ་ལ་ཇུས་བཏུང་ནི་ཁ་ལག་ཟ་བསྡད་ཡ་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད། ཟ་ཟ་ཚེ་རིང་། ང་ཚོ་ཟ། འདི་མ་པིས། ཡ་ཡ་ནི་ཏིང་ཏིང་བྱེད་གོ་ད་ང་ཚོ་ད་ཁ་ལག་ཟ་ཡི་ར་ནི་ཁྱེད་རྣམ་པ་ཚོ་སྟོན་གོ་བརྙན་ཐུང་སྤྲོ་བོ་ཡོད་རེད་བ་ཡོད་ནི་མོ་རང་ལ་བིས་ཆེ་ཆེ་ར་ཆེ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོ་བརྙན་ཐུང་འདི་ཡ་འདི་ག་རང་མཚམས་བཞག་ཡ་ར། ཨ་ནི་བརྙན་ཐུང་ཡང་རིང་པོ་དཔེ་ཆགས་འགྲོ་འདུག་ར། ཨ་ནི་ང་ཚོ་བརྙན་ཐུང་ད་ལྟ་ང་ཚོ་ཁ་ལག་ཟ་ནི་མཉམ་དུ་མོ་རང་ལ་ནི་ཨེན་ཊར་ཊེན་བྱས་ར། ཚེ་རིང་ཁོ་རང་གི་ཡ་འདི་བརྙན་ཐུང་ནེག་སི་ཊི་བི་ལོག་ལ་སླེབས་ར། ཨ་ནི་དེ་རིང་བརྙན་ཐུང་ད་ལྟ་བརྙན་ཐུང་འདི་འདི་ག་རང་མཚམས་བཞག་ཆོག་ར། ར་བའི་ལ་ད། བའི་ཚེ་རིང་ནི་མོ་རང་ལ་བིཤ་བྱེད་བྱ་རོགས་བྱེད། བར་ཐ་ཌེ་རེད། མོ་རང་ལོ་15་འཁོར་བའི་བར་ཐ་ཌེ་ཡ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ།